གངས་ལྗོངས་ཤེས་རིག་ཆབ་རྒྱུན། གངས་ལྗོངས་ཤེས་རིག་ཆབ་རྒྱུན། འདི་ནས་སྐུ་ཉིད་ཀྱིས་བོད་ཀྱི་གཏིང་ཟབ་པའི་རིག་གནས་ལ་ལོངས་སྤྱོད་བྱེད་ཆོག་ལ། འདི་ནས་སྐུ་ཉིད་ཀྱིས་བོད་ཀྱི་ངོ་མཚར་ཆེ་བའི་སྒྱུ་རྩལ་ལ་མྱོང་རོལ་གནང་ཆོག། འདི་གར་ལྗོངས་ཕྱི་ནང་གི་རིག་གནས་གྲགས་ཅན་མི་སྣ་དང་རིགས་གཅིག་མཁས་པས་བོད་ཀྱི་ཤེས་རིག་གླེང་བའི་གངས་ལྗོངས་ཤེས་རིག་ཆབ་རྒྱུན་ཞེས་པའི་ལེ་ཚན་ཡིན། གསན་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ལྷན་རྒྱས་ཀྱིས་གསན་འགོ་ཚུགས་པའི་ལེ་ཚན་འདི་ནི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་བོད་སྐད་རླུང་འཕྲིན་ནས་བཀོད་སྒྲིག་ཞུས་པའི་གངས་ལྗོངས་ཤེས་རིག་ཆབ་རྒྱུན་ཞེས་པའི་ལེ་ཚན་འདི་རེད། ང་ལེ་ཚན་འདིའི་རྩོམ་སྒྲིག་དང་གཙོ་སྐྱོང་ཞུ་མཁན་ཚེ་སྒྲོན་ཡིན། གསན་མཁན་རྣམ་ཚོ། ཁ་ཆེ་ཕ་ལུ་ནི་དུས་རབས་18པའི་དུས་མཇུག་ཏུ་བརྩམས་པ་དང་། དར་ཁྱབ་ཧ་ཅང་ཆེན་པོ་བྱུང་བའི་རྩོམ་སྲོལ་དཔེ་གསར་ཅན་གྱི་ལེགས་བཤད་ཅིག་ཡིན་པ་དང་། རྒྱ་ཆེའི་མང་ཚོགས་ཀྱི་ཁྲོད་དུའང་ཁྱབ་གདལ་ཆེན་པོ་བྱུང་ཡོད་ཅིང་། དེས་དངོས་ཡོད་འཚོ་བའི་ནང་གི་ཞན་ཆར་རྣག་ཐོག་གཙག་འཁེལ་གྱི་བླང་བྱ་བཏོན་པ་ཞིག་ཡིན་པས། སྐབས་དེའི་སྤྱི་ཚོགས་ཀྱི་སྤྱོད་ཚུལ་དང་མི་རིགས་གཤིས་ལུགས་ལེགས་བཅོས་བྱ་རྒྱུའི་ཐད་ནུས་པ་ངེས་ཅན་ཞིག་ཐོན་ཡོད་པ་དང་། བསླབ་བྱ་དེ་ནི་རང་ཅག་ཕྱི་ནང་ཐུན་མོང་དུ་དད་མོས་བྱེད་པའི་དཀོན་མཆོག་ཕ་མ། ལས་འབྲས་ཞེས་པ་དེ་བླང་དོར་ལག་ལེན་དུ་བསྟར་བདེ་བའི་བསླབ་བྱ་ཞིག་ཡིན་པས། དུས་ད་ལྟའི་ཆ་ནས་བལྟས་ནའང་མ་མཐུན་པ་གཅིག་ཀྱང་མེད། གོང་ལེ་ཚན་ནང་ལ་ཡང་ལྷན་རྒྱས་ཚོས་ཉེ་དུས་ཚེ་སྒྲོན་ནས་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་ཆེན་མོ་བླ་བྱང་པད་མ་རྒྱ་མཚོ་ལགས་སུ། ཁོང་གིས་ཁ་ཆེ་ཕ་ལུ་ཇི་ལྟར་བྱས་ནས་དབྱིན་ཡིག་ཏུ་བསྒྱུར་བའི་སྐོར་ལ་ཡང་བཅར་འདྲི་ཞུས་པའི་ནང་དོན་བར་ཆ་དེ་གསན་གྲུབ་པ་རེད། ད་ཐེངས་འདིའི་ལེ་ཚན་ནང་ལ་ཡང་མུ་མཐུད་ནས་དེའི་སྐོར་ལ་ཡང་བཅར་འདྲི་ཞུས་པའི་ནང་དོན་སྨད་ཆ་དེ་བཀོད་སྒྲིག་ཞུས་ཡོད། ད་འདི་ནང་ལ་ཡང་རྒན་ལགས་ཀྱིས་ལྷན་རྒྱས་ཚོ། ཁ་ཆེ་ཕ་ལུའི་བརྩམས་ཆོས་འདིས་རིག་གནས་ཡོངས་ཀྱི་ནང་ནས་གནས་བབ་ག་འདྲས་ཤིག་བཟུང་གི་ཡོད་མིན་དང་། ལྷག་པར་དུ་ལེགས་བཤད་ཁྱབ་ཁོངས་ནང་ནས་ཁ་ཆེ་ཕ་ལུས་གནས་བབ་ག་འདྲས་ཤིག་བཟུང་གི་ཡོད་མིན། ད་ནང་བཞིན་དེའི་རིག་གནས་ཀྱི་རིན་ཐང་དང་སྤྱི་ཚོགས་ཀྱི་རིན་ཐང་། སྒྱུ་རྩལ་གྱི་རིན་ཐང་སོགས་ཀྱི་ཐད་ནས་ངོ་སྤྲོད་གནང་རྒྱུ་ཡིན་པས། ལྷན་རྒྱས་ཀྱིས་མུ་མཐུད་བྱས་ང་ཚོའི་ལེ་ཚན་ལ་ཡང་ཐུགས་ཁུར་དང་གསན་བཞེས་གནང་རྒྱུར་དགའ་བསུ་ཡིན། ཁ་ཆེ་ཕ་ལུ་ད་རྒན་ལགས་ང་ཚོ་ད་ལྟ་ས་སྐྱ་ལེགས་བཤད། ལེགས་བཤད་ར་ས་སྐྱ་ལེགས་བཤད། རེད་པ། དེ་ནས་དགེ་ལྡན་ལེགས་བཤད། དེ་ནས་ཆུ་ཤིང་བསྟན་བཅོས་ཡིན་ན་ཆུ་ཤིང་བསྟན་བཅོས་ལྟ་བུ་རེད་པ། རེད་པ། རེད་པ། ཁ་ཆེ་ཕ་ལུ་ཨ་འདྲས་གང་མི་འདུག་ཨ། རེད་རེད། འདི་ག་རེ་ཁོངས་བཅུག་རེད་རྒན་ལགས། ལེགས་བཤད་ཁོངས་ལ་རེད་པས། ཁོངས་ལ་བཅུག་པ་ཡིན་ན་ད་ལེགས་བཤད་ཡིན་ད་ཡིན། ལེགས་བཤད་རང་ཁ་ཆེ་ཕ་ལུའི་ལེགས་བཤད་ཟེར་ཡོད་མ་རེད་དེ། དོན་ལ་ཁ་ཆེ་ཕ་ལུའི་ལེགས་བཤད་རེད། བྱས་ཙང་ངས་ད་གིན་ཞུས་བྱུང་ང་། ཁ་ཆེ་ཕ་ལུའི་རྣམ་ཐར་ཟེར་ཡ་དེ་འདྲ་ཡོད་རེད། ཁ་ཆེ་ཕ་ལུའི་རྟོགས་བརྗོད་ཟེར་ཡ་དེ་འདྲ་ཡོད་རེད། མིའི་ཁ་ནས་འདུག་བཤད་བྱས། ད་ཡིན་ནའི་ལས་ཁ་ཆེ་ཕ་ལུ་དེ་ཡང་སྙིང་ག་འདྲས་ཡིན་མེད་དེ་ངེས་པ་ཞེ་དྲག་མི་འདུག་རྒྱུ་མཚན་ག་རེ་ཟེར་ན། ཁ་ཆེ་ཕ་ལུ་དེ་སྐབས་དེ་དུས་ཙམ་པ་ཨ་ནི་ང་ཚོ་དེ་ན་མི་འདུག་ཨ། ག་རེ་ཟེར་ར། པར་ཤིང་ལ་བརྩམས་མི་འདུག་ཨ། པར་རྩ། གཅིག་གིས་གཅིག་བཤུ་གི་ཡོད་པ་འདྲ། འདི་ནས་དེ་བཤུས། འདི་ནས་བྱས། ཨ་ནི་བཤུས་པ་ཡིན་ནའི་ཡི་གེ་དག་མ་དག་ཞེ་པོ་ཡོང་གི་རེད་པ། བྱས་ཙང་ང་ཚོ་ཡིན་ད་ཁ་ཆེ་ཕ་ལུ་བསྒྱུར་ཡོང་དུས་ཙམ་པ་ཁ་ཆེ་ཕ་ལུའི་ག་རེ་ཟེར་བ་རེད་ད། པར་གཞི། གཞི་རྩ་ལག་པ་ཐེབས་བྱུང་། འདྲ་གི་མི་འདུག་བ། ཨ་ནི་ཡི་གེ་ཡིག་ནོར་མང་པོ། ཡིག་ནོར། ཡིག་ནོར་མང་པོ་ཞེ་པོ་ཡོད་རེད། དཔེ་ཆ་ལ་ངས་གཅིག་ཞུས་བ། ད་ཡིག་ནོར་དེ་ད་གིན་ངས་ང་ཚོའི་དཀའ་ངལ་དེའི་ནང་ལོགས་ལ་གཅིག་ངས་ཞུ་རྒྱུ་བརྗེད་ཤག་ད་ཡིག་ནོར་དེ་ལ་དཀའ་ངལ་ཞེ་པོ་འདུག་དཔེར་ན་དཔེ་རུ་ཞུས་པ་ཡིན་ན། ཡི་གེ་ནོར་ན་གོ་བ་ལེན་སྟངས་ནོར་རེད་པ། ད་ཡི་གེ་ནོར་དེ་མང་པོ་ཡོང་གི། རྒྱུ་མཚན་ག་རེ་ཟེར་ན་ཁ་ཆེ་ཕ་ལུ་ཚོ་དཔེ་ལག་བཤུས་རེད་པ། གཅིག་ནས་གཅིག་ལ་བཤུས་པ་ཡིན་ན་ནོར་གི་རེད་པ། རེད། ཨ་ནི་བོད་ཀྱི་སྤྱི་ཚོགས་དེ་ནི་སྔོན་མ། སྤྱི་ཚོགས་ཀྱི་དེ་ནི་མི་སེར་དེ་ནི། ཡི་གེ་ད་མི་དགོན་པ་དང་ཚོ་ནང་ལོགས་ད་ཡི་གེ་མཁས་པ་ཞེ་པོ་ཡོད་རེད། མི་སེར་ནང་ལོགས་ལ་ཡི་གེ་ཞེ་པོ་ཡི་གེ་ཟེར་ཡོད་མ་རེད་པ། ཡི་གེ་མང་ཆེ་རྩ་ཡིག་སོགས་དེ་འདྲ་རེད་པ་ཡ། དེ་ཡིན་དུས་ཙམ་པ་ཡི་གེ་མང་པོ་ནོར་གི་རེད་པ། ཡི་གེ་མང་པོ་ནོར་བ་དེ་སྔོན་མ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཡོད་རེད། ཡི་གེ་མང་པོ་ད་ཁ་ཆེ་ཕ་ལུའི་དོན་དུ་ན་ཡིན་ད་ང་ཚོ་ཁ་ཆེ་ཕ་ལུ་བསྒྱུར་ཡོང་དུས་ཙམ་པ་ཁ་ཅིག་ནོར་དངོས་སུ་ཧ་གོ་འདུག་བ། དངོས་སུ་ཏན་ཏན་རང་ངེས་པ་རང་ཧ་གོ་གི། དེ་ལས་ང་ཚོས་ཡང་བསྒྱུར་ཡོང་དུས་ཙམ་པ་སྤྱིར་བཏང་གི་ད་ང་ཚོ་དེ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གིས་བཏོན་པ་ནང་ལ་ཆ་རོགས་ཅིག་བཞག་བྱས་ཡིན་ད་དེ་རེད། པར་གཞི་དེ་པར་གཞི་དེར་ཆ་བྱས། དེ་ལ་ཡང་མང་པོ་ནོར་ཡོད་ད། དེ་ལ་ཡང་མང་པོ་ནོར་དེ་ལས་ཡང་ང་ཚོས་ལམ་སང་བཟོས་མེད་པ་བྱས། བཟོས་མེད་པ་ཨ་ནི་པར་གཞི་གཞན་དག་ལྟ་གི་ལྟ་གི་བྱས་ན་གཅིག་ནོར་ན་གསུམ་གསུམ་ཀ་ནས་ནོར་གི་འདུག་བ། ད་ནོར་ཧ་གོ་ནས་པར་གཞི་དེ་མ་ནོར་བའི་པར་གཞི་དེ་ང་ཚོ་ཐེབས་མེད་པ་བཟོ་བཅོས་ཤེས་ཀྱི་མི་འདུག་བ། བྱས་ཙང་བ་མ་གི་མཆན་འགྲེལ་མ་གི་བྲིས་པ་རེད། འདི་འདྲ་ཅིག་བྱས། ང་ཚོ་ཨིན་ཇི་བསྒྱུར་པའི་ཁ་ལ་སྐབས་དུ་ལ་ཨ་འདྲས་ཁ་ཆེ་ཕ་ལུ་བདུན་དེ་ཨ་ད་ལེ་ཚན་བདུན་དེ་ལ་ཡ་དེ་ཅིག་ཡོད་རེད། རྒྱ་གར་འཕགས་པའི་ཡུལ་དུ་འགྲོ་འདོད་ན། དང་པོ་སེམས་པ་དེ་ནས་གཙང་ཆུ་བཞིན་དུ་དྭངས་ཅིག་དགོས་ཟེར་མཁན་དེ་འདྲ་ཡོད་རེད། དེ་ནས་ལ་རྒྱ་སེང་གེ་བཞིན་དུ་ཆེ་ཅིག་དགོས་ཟེར་འདུག་དེའི་ནང་ལ་རྒྱ་ཟེར་བྲིས་བཞག་ལ་རྒྱ། ལ་རྒྱ། ལ་རྒྱ་སེང་གེ་བཞིན་དུ་ཆེ་ཅིག་དགོས། ལ་རྒྱ་ཟེར་ན་ད་ལ་རྒྱ་རེད་པ། ང་རང་ཚོ་ལ་རྒྱ། མི་དང་མི་ཕན་ཚུན་ལ་རྒྱ། མི་དང་མི་ཕན་ཚུན་ལ་རྒྱ། རེད། ཨ་ནི་སྙིང་སྟོབས་ཆེན་པོ་དེ་ལ་ལ་རྒྱ་ཟེར་གི་རེད་པ། རེད། ད་ཡིན་ནའི་ངས་བལྟས་ན་དེ་ལ་རྒྱ་ཡིན་ས་མ་རེད། ང་རའི་གོ་བ་རེད་ད། ཡང་ང་ཚོ་ཆུང་ཆུང་སྒང་ལ་ངས་ཚིག་མཐོང་མྱོང་མེད་དེ་ལས། གཏམ་ནས་བཟུང་བྱས་རྒན་གོག་ཚོས་གསུང་དུས་དུས་རྒྱུན་དེ། གསུང་ཡོང་དུས་ཙམ་པ། དེ་ལ་རྒྱ་གར་འཕགས་པའི་ཡུལ་དུ་ཕྱིན་འདོད་ན་ཨ་ནི་དང་པོ་སེམས་པ་དེ་ནས་གཙང་ཆུ་བཞིན་དུ་དྭངས་ཅིག་དགོས། དེ་ནས་ག་རེ་དགོས་པ་རེད་ཟེར་ན། ངས་བལྟས་པ་ཡིན་ན་ཡག་རྒྱ་མེད་འགྲོ་བསམ་གི། ཡག་རྒྱ་ཆེན་པོ། སེང་གེ་ལ་ལ་རྒྱ་ཟེར་གི་མ་རེད་པ། སེང་གེ་ལ་ང་ཚོ་དཔེ་བྱས་དུས་ཙམ་པ། ལ་རྒྱ་སེང་གེ་ལྟ་བུ་ཆེན་པོ་ཡོད་ཟེར་གི་མ་རེད། སེང་གེ་དེ་ལ་རྒྱ་ཆེན་པོ་རེད་ཟེར་གི་མ་རེད་པ། སེང་གེ་དེ་ག་རེ་ཟེར་ན་ཡག་རྒྱ་ཆེན་པོ་རེད། ཡག་རྒྱ་ཟེར་ན་བློ་ཁོག་ཅི་ཟེར་བློ་ཁོག་ད་ཐེ་ཚོམ་མེད་པ། དཔེར་ན་གཡང་གཅིག་ལ་མཆོངས་པ་ཡིན་ན་ཐེ་ཚོམ་མེད་པ་དེ་ལ་ཡག་རྒྱ་ཟེར་གི་རེད་པ། སྤུ་གུ་ཡག་རྒྱ་ཚ་པོ་ཞེ་པོ་དང་ང་ཚོ་ཆུང་ཆུང་སྒང་སྐད་ཆ་རེད། ད་དེང་སང་སྐད་ཆ་དེ་ཚོ་མི་འདུག་ག་སྤུ་གུ་དེ་ག་རེ་ཡག་རྒྱ་ཚ་པོ། དཔེར་ན་རྒྱག་རེས་དེ་འདྲ་རྒྱབ་ཚར་དུས་ཙམ་པ་བསམ་ཤེས་མ་བཏང་ཞུ་མཁན་དེ་འདྲ་ལ་ཡག་རྒྱ་ཟེར། གླེན་རྟགས་ཚ་པོ། གླེན་རྟགས་ཚ་པོ། ད་ལྷ་སའི་སྐད་ཡིན་ན་གླེན་རྟགས་ཚ་པོ། གཞིས་ཀ་རྩེ་ལ་ཡག་རྒྱ་ཟེར་གི་རེད། དེ་གཞིས་ཀ་རྩེ་རང་གི་སྐད་རེད། མི་དེ་ཡག་རྒྱ་རྒྱག་གི་འདུག་ཟེར་གི་རེད། ད་ཡིན་ན་དེའི་ནང་ལ་རྒྱ་ཟེར་བྲིས་ཤག་ངའི་བསམ་ཚུལ་ན་ལ་རྒྱ་དང་སེང་གེ་དེ་གཉིས་གཉིས་མཚུངས་ཁོ་དཔེ་མཚུངས་པོ་ཁྱོན་ནས་མི་འདུག་ག་བྱས་ཙང་རྩོམ་པ་པོ་མཁས་པ་དེ་འདྲ་ཡིན་དུས་ཙམ་པ་མཚུངས་པོ་མེད་པའི་དཔེ་འདྲ་གི་མ་རེད་པ། བྱས་ཙང་རྒྱ་གར་འཕགས་པའི་ཡུལ་དུ་རྒྱ་གར་འདི་ལ་པ་ད་སྔར་ཡིན་ན་ད་དེ་ཚོ་ལོ་རྒྱུས་དང་འབྲེལ་བ་འདུག་ག་སྔར་ཡིན་ན་ང་ཚོ་བོད་པའི་ལུགས་སྲོལ་ནང་ལོགས་ལ་ག་རེ་ཟེར་ན། སྐབས་དེ་དུས་ཙམ་པ་རྒྱ་གར་འགྲོ་ཡའི་ལུགས་སྲོལ་དེ་ཞེ་པོ་ཅིག་ཡོད་རེད་པ། དཔེར་ན་ལོ་ཙཱ་བ། ལོ་ཙཱ་བ་མང་པོ་ཅིག་ཨ་ནི་རྒྱ་གར་ལ་ཕེབས་བྱས། དེ་དུས་རྒྱ་གར་ཕྱིན་བྱེད་དུས་ཙམ་པ་སྲིད་གཞུང་གི་ཐོག་རོགས་པ་བྱས། ཨ་ནི་དེ་པ་སྐྱེལ་མཁན་ཅིག་ད་ཡོད་མ་རེད། ད་སོ་སོས་རང་འགུལ་ཐོག་ནས་འགྲོ་རྒྱུ་རེད་པ། འོ་དུ་བ་བསེ་རུ་དེ་འདྲའི་དེ་སྒྲུབ། ཨ་ནི་གྲ་སྒྲིག་བྱས། ཨ་ནི་སོ་སོ་འགྲོ་རྒྱུ་རེད་པ། སྐབས་རེ་མི་གཅིག་པོ་འགྲོ་ར་ཡིན། ད་དེ་ང་ཚོའི་ལོ་རྒྱུས་སྒང་ན་ཡིན་ད་མར་པ་ལོ་ཙཱ་བ་ད་ཅི་ད་ཁྱེད་རང་མཁྱེན་གྱི་རེད་པ། རྗེ་བཙུན་མི་ལ་རས་པའི་ཨ་ནི་བླ་མ་མར་པ་ལོ་ཙཱ་བ་ཅི་ད་རྒྱ་གར་ལ་ཕེབས་དུས་ཙམ་པ་ཨ་ནི་དེ་ལ་པ། ས་རོང་རྩུབ་པོ་རེད་པ་ཡ། ཤིང་ནགས་མང་པོའི་དཀྱིལ་ལ་འགྲོ་ཡ། ཨ་ནི་སྦྲུལ་ལ་སོགས་པ་དེ་འདྲའི་གི་གནོད་པ། དུག་སྦྲུལ་ལ་སོགས་པ་དེ་འདྲའི་གི་གནོད་པ་ཡོད་རེད་པ། དེ་དུས་ཙམ་མི་བློ་ཁོག་ཆེན་པོ་ཡག་རྒྱ་ཚ་པོ། ཤི་ན་ཤི་ན་ཤི་བསམ་པ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་པ། བྱས་ཙང་ཡིན་ན་དེ་འདྲའི་ཡག་རྒྱ་སེང་གེ་བཞིན་དུ་མེད་འགྲོ་བསམ་གི། དེ་ནས་མདུན་དེ་དེ་འདྲའི་ཅིག་འདུག་ཨ་ནི་དཔེ་ཆ་བཞག་ན་དེ་འདྲའི་སྐད་ཆ་དེ་འདྲའི་ཡོད་རེད། སྐད་ཆ་དེ་ཚོ་འཚམ་པོ་ཁྱོན་ནས་མི་འདུག་ག་དེ་ཤོད་དུས་ཙམ་པ་ནོར་བྱས། ད་ཡིན་ནའི་ང་ཚོས་མ་གིར་ཡང་དེའི་སྒང་ལ་བྲིས་ཡོད། མཆན་འགྲེལ་སྒང་ལ་བྲིས་ཡོད་མ་གཏོགས་ཡང་ཁ་ཐུག་ལ་ཡང་ང་ཚོས་དེ་འདྲ་བྱས་མེད། དེ་ནི་གསུམ་པ་ལ་རྒྱ་སེང་གེ་བཞིན་དུ་ཆེ་ཅིག་དགོས་ས་རེད་པ། དེ་གསུམ་འཛོམས་ན་དེ་རུ་སླེབས་པ་ཡིན། གཉིས་པ་དམ་ཚིག་གཙང་ཆུ་བཞིན་དུ་གཙང་ཅིག་དགོས། དང་པོ་སེམས་ཁ་མེ་ལོང་བཞིན་དུ་དྭངས་ཅིག་དགོས་ས་རེད་པ། ལ་རྒྱ་ཟེར་འདུག་པ། ད་འོ་འདུག་སེ་བྱས་པ་རེད། ད་ལ་རྒྱ་དེ་བྱེད་དུས་ཙམ་པ། ད་ང་དང་ཡིན་ད། ངའི་རོགས་པ་ཇེབ་པེ་ལ་ཡིན་དུས་ཇེབ་ཡིན་འགྲོ་ཟེར་གི་འདུག་ག་ཇེབ་འདི་འདྲ་ཡིན་ན་ཟེར་གི་འདུག་ག་ཨ་ཙི་ཡིན་ད་ཡིན་ད་དེ་ངས་བལྟས་པ་ཡིན་ན་དེ་ཧ་ལམ་90%ཡན་ངས་དག་གི་རེད་ལབ་པ་ཡིན་པ། ད་ང་ལ་དེ་གདེང་ཚོད་འདུག་ག་གདེང་ཚོད་འདུག་ཨ་ནི་ད་འོ་ན་སྣང་དག་ཡོད་མ་རེད། ང་ཚོ་མ་གིར་དེ་ཁུག་རྟགས་རྒྱབ་འདུག་ས། ཁུག་རྟགས་རྒྱབ་བྱས་ཨ་ནི་མ་གིར་མཆན་འགྲེལ་མ་གིའི་སྒང་ལ་སོ་སོའི་བསམ་ཚུལ་བཤད་ན་ས། ད་ང་ཚོ་དེ་འདྲ་བྱེད་ཀྱི་ཡོད། དེའི་སྒང་ང་ཚོ་དེ་བྱེད་ཀྱི་མེད། ང་ཚོ་དེབ་ཡོད་པ་ཡིན་ན་ཨ་ནི་ཁ་ཐུག་ལ། གལ་སྲིད་དེ་ལས་དག་པ་ཅིག་ཡོད་པ་ཡིན་ན་ཁ་ཐུག་བྲིས་ན་འགྲིག་གི་རེད་པ། ཡིན་ནའི་ཨ་ནི་ཡང་ང་ཚོས་འདི་འདྲས་བྱས་ན་ཏོག་ཙམ་ཡོང་གི་མ་རེད་པ། ཡང་མི་ཏག་ཏག་བསྡད་ཀྱི་མ་རེད་པ། ཨ་ནི་འོ་འདུག་སེ་བྱེད་དུས་ཙམ་པ་ཨ་ནི་གཞུག་གུ་ད་འདི་ག་གང་བསྒྱུར་ཚར། ཆ་ཚང་བསྒྱུར་ཚར་ནས། ང་དེབ་ཅིག་རྙེད་བྱུང་ང་། ཡང་ཁ་ཆེ་ཕ་ལུའི་དེབ་གཞན་དག་ཅིག་ག་འདྲས་འབྱོར་ར། ལག་བྲིས་ཅིག་རྙེད་བྱུང་ང་། དེའི་ནང་ཏག་ཏག་ཁོ་རང་ཡ་རྒྱ་ཟེར་བྲིས་ཤག་ད་དེ་ང་ཧམ་ས་དུས་དུས། ད་དེ་དག་པ་དེ་རེད་ཤག་དེ་ཡང་དེ་ནི་ང་ཚོའི་ད་དེ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གི་དེབ་རྙིང་ཅིག་རེད་ཤག་འདི་1960འི་ནང་གི་དེབ་རེད་ཤག་འོ་འདི་ད་ལྟ་ང་ནང་ན་ཡོད། འདི་ང་རོགས་པ་ཅིག་གིས་གཡར་གནང་བྱུང་ང་། དང་པོ་ལ་ངས་དེ་བལྟས་པ་ཡིན་ཏེ་ད་ག་རང་རེད་ཤག་དེ་འདྲའི་གི་དཔེ་མཚོན་ཁ་ཤས་ཞུ་རྒྱུ་ཡོད། ཡིག་ནོར་འདྲ། ཨོ་ཧེ། ཡིག་ནོར་དེ་བྱས། གཉིས་པ་དེ་ལ་ག་རེ་ཟེར་ན་ཁྱེད་རང་དེ་སྲིད་ད་དཔེར་ན་ད་དེ་འདྲའི་ཡོད་སྲིད་ཨ། ངས་ཟེར་ན་དེ་གཅིག་ནོར་ཤག་ཟེར་གོ་ད། དང་པོ་དྲང་པོའི་གཏེར་མཛོད། གཉིས་པ་ཁྲིམས་ཀྱི་འབྱུང་ཁུངས། གསུམ་པ་ངོ་ཚའི་རྒྱ་མཚོ། ད་དེའི་ནང་དོན་དེ་སྐད་བཤད་ཀྱི་ཡིན་ཟེར། ད་སངས་རྒྱས་སྔར་རྒྱ་གར་བཞུགས་དུས་ཙམ་པ་དེ་གས་དེ་ཐོན་ཡོད་རེད་ད། གཞུང་ལུགས་དེ་གས་དེ་ཐོན་ཡོད་རེད་དེ། ང་ཚོ་དེའི་ནང་ལོགས་ནས་རྒྱ་མཚོ་ཆུ་ཐིགས་ཙམ་ཅིག་བཤད་ཀྱི་ཡིན་བྱས་རེད་ད། དེ་ག་རེ་ཟ། ང་ཚོའི་འདི་ཁ་ཆེ་ཕ་ལུ་ཅིག་འདུག་ག་ཁ་ཆེ་ཕ་ལུ་དེ་སངས་རྒྱས་ཀྱི་དེ་ནི་མདོ་རྒྱུད་བསྟན་བཅོས་ནང་ལ་ནས་ཐིགས་པ་ཅིག་ངས་བཤད་དགོས་སོ། སྐད་ཆ་དེ་འདྲ་ཅིག་རེད། ཨ་ནི་སྐབས་དེ་དུས་རྒྱ་གར་གྱི་འཕགས་པའི་ཡུལ་ལ་ཡིན་པ་ཡང་ནི་དེ་འདྲའི་གི་རྣམ་གྲངས་མང་པོ་དེ་འདྲ་གཞུང་ཆོས་ཀྱི་གཞུང་ཟེར་ནས་མི་འདྲ་རིག་གནས་གཞུང་རྣམ་གྲངས་མང་པོ། དང་པོ་དྲང་པོའི་གཏེར་མཛོད། གཉིས་པ་ཁྲིམས་ཀྱི་འབྱུང་ཁུངས། གསུམ་པ་ངོ་ཚའི་རྒྱ་མཚོ། བཞི་པ་སྦྱིན་པའི་རྒྱལ་པོ། ལྔ་པ་ཆོས་སྣང་བ་སོགས་རྩ་བ་ལུང་དང་མཉམ་པའི་སྡོང་པོ་ལ་ལོ་འདབ་རྒྱས་པ་ལྟ་བུའི་ཆོས་འཇིག་རྟེན་ལས་རྒྱུ་འབྲས་ཁྲེལ་ངོ་ཚ་བྱམས་སྙིང་རྗེ་ལམ་ལུགས་སྲོལ་སོགས་གང་ས་ཅི་ཐད་ནས་ཟེར་ཡོད་རེད་པ། ད་ངས་ཟེར་ན། བཞི་པ་སྦྱིན་པའི་རྒྱལ་པོ་མ་རེད། སྦྱིན་པའི་རྒྱལ་པོ། ད་དེ་ངས་ཟེར་ན་ནོར་མེད་འགྲོ་བསམ་བྱུང་། ད་ཡིན་ནའི་ང་ཚོས་འདུག་སེ་བཞག་ཡོད་ད། སྦྱིན་པའི་རྒྱལ་པོ་ཟེར་ན། སྦྱིན་པ་དེ་རྒྱལ་པོ་ལ་དཔེ་ཆ་བཞག་སྦྱིན་པ་ང་རང་ཚོ་སྦྱིན་པ་བཏང་ཡ་ཡོད་རེད་པ། སྦྱིན་པ་བཏང་ཡ་རྒྱལ་པོ། ཨོ། དྲང་པོ་དེ་དྲང་པོའི་གཏེར་མཛོད་བྱས་པ་རེད་པ། ཨོ། ཁྲིམས་ཀྱི་འབྱུང་ཁུངས་བྱས་པ་རེད། དྲང་པོའི་གཏེར་མཛོད། དྲང་པོ་དྲང་པོ་བྱེད་ཡ། ཕར་དྲང་པོ་དྲང་བཞག་བྱེད་ཡ་གི་གཏེར་མཛོད། ལགས། ཁྲིམས་ཀྱི་འབྱུང་ཁུངས། ལགས། ངོ་ཚའི་རྒྱ་མཚོ། ངོ་ཚའི་རྒྱ་མཚོ་བྱས་པ་རེད་པ། ངོ་ཚའི་རྒྱ་མཚོ། ངོ་ཚ་དེ་རྒྱ་མཚོ་ལ་ཆ་བཞག་པ་རེད། སྦྱིན་པའི་རྒྱལ་པོ་བྱས་པ་རེད་པ། ད་ངས་ཟེར་ན་སྦྱིན་པ་དང་རྒྱལ་པོ་ལ་དཔེ་བཞག་གི་མ་རེད་ཟེར་ངས་ཟེར་ན། ངས་ང་རང་གི་གོ་སྟངས་བྱས་ལ་སྦྱིན་པའི་རྒྱལ་སྒོ་མེད་འགྲོ་བསམ། རྒྱལ་སྒོ། སྦྱིན་པ་ཟེར་མཁན་དེ་སྒོ་ཕྱེ་དགོས་རེད་པས། སྦྱིན་པ་སྒོ་བརྒྱབ་པ་ཡིན་ན་སྦྱིན་པ། ག་འདྲས་བཏང་དགོས་རེད། བཏང་གི་མ་རེད་པ། རྒྱལ་སྒོ་ཕྱེ་བྱས་སྦྱིན་པ་བཏང་། སྦྱིན་པ་བཏང་། ཨོ་སྦྱིན་པའི་སྒོ་ཕྱེ་བའི་དོན་དག་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་གཞུག་གུ་ལྟ་དུས་ཙམ་ཏག་ཏག་དེབ་དེའི་ནང་ལ་ཡང་སྦྱིན་པའི་རྒྱལ་པོ་ཏག་ཏག་ད་ཡིན་ནའི་དེ་བསྒྱུར་ཚར་བ་རེད། དེ་དུས་མ་བསྒྱུར་གོང་ལ་ང་ཚོར་གཉིད་མེད་པ། དབྱིན་ཇིའི་དེ་ན་ད་རྒྱལ་པོ་ཟེར་བསྒྱུར་བཞག་རྒྱལ་པོ་ཟེར་བསྒྱུར་ཡོད་རེད། ཁིང་བསྒྱུར་ཡོད་རེད། དབྱིན་ཇིའི་དེ་ནང་ལ་ཁིང་ཟེར་བསྒྱུར་རེད། The King of Generosity ཟེར་བསྒྱུར་ཡོད་རེད། ཨོ་བསྒྱུར་ཡོད་རེད་མ་གཏོགས་དེ་King of the Gate བསྒྱུར་ཡོད་མ་རེད། ད་དངོས་གནས་རྒྱལ་པོ་ཡིན་ན་གེ་ཊི་རེད་པ། The Gate of Generosity བསྒྱུར་དགོས་རེད་པ། ཡིན་ནའི་ང་ཚོས་ཡིན་ད་The King ཟེར་བསྒྱུར་ཡོད་རེད། ཐབས་ཤེས་ཡོད་མ་རེད། ཁོ་དུས་ང་དེབ་ཐེབས་མེད་པ། ཡིན་ནའི་ངའི་བསམ་བློའི་ནང་ལ་རྒྱལ་པོ་རེད་བསམ་མ་བྱུང་། རྒྱལ་སྒོ་རང་རེད་བསམ་བྱུང་། རྒྱལ་སྒོ་ཁོ་སྦྱིན་པ་སྒོ་ཕྱེ་བར་ང་གཉིས་སྐད་ཆ་བྱས་པ་ཡིན་པ། ཨ་ནི་ཡང་མ་གི་ད་ རྒན་ལགས་དགོངས་པ་དེ་གས་ཏག་ཏག་ཁོ་རང་དེབ་རྙིང་པ་དེ་ན་ད་ག་རང་། ཨོ་ད་དེབ་རྙིང་པ་ང་ལག་པ་འབྱོར་བྱུང་ང་། ད་རྗེས་མ་ང་ཚོས་ཁ་ཆེ་ཕ་ལུའི་ཞིབ་འཇུག་མུ་མཐུད་བྱས་པ་ཡིན་ན་འདི་གས་དེ་ཚུར་བཟོ་ཡག་འདུག་ག་རེད། ཨོ་ད་དེ་འདྲ་ཞིག་རེད་ཤག་ད་དེ་ཡང་ཡང་བསྐྱར་པར་སྐྲུན་བཟོ་འདྲ་བྱས་པ་ཡིན་ན་ཡང་འདི་བཟོ་ཡག་ ཡོང་ད་ཡོད། ད་རྗེས་མ་བཟོ་ཡག་ཡོད་རེད་པ། བྱས་ཙང་འདི་ཡིན་དུས་ཙམ་པ་འདི་ཁ་ཆེ་ཕ་ལུ་ཟེར་མཁན་དེ་སྣང་ཆུང་བྱས་ཡག་མི་འདུག་འདི་འདི་ལ་བྱེད་ཡག་ཞེ་པོ་ཅིག་འདུག་བྱས་ཙང་འདུག་སེ་ཡིན་དུས་ཙམ་པ་ད་ལྟ་ཞུ་ཡས་དེ་ཁ་ཆེ་ཕ་ལུའི་མདུན་གྱི་ཁྱེད་རང་གིས་བྲིས་གནང་དེ་ད་དེ་དཀའ་ངལ་དེ་དེ་གས་དེ་འདུག་ལགས་སོ་རྒན་ལགས། ཡི་གེ་དག་ནོར་མང་པོ་དེ་གཅིག་བྱས། གཉིས་པ་དེ་ལ་ག་རེ་ཟེར་ན་སྐད་ཆ་མང་པོ་ཅིག་སྦས་ནས་གསུངས་འདུག་རེད་རེད། ཁ་ཐུག་མ་གསུངས་སྦས་ནས་གསུངས། རྒན་ལགས་ད་ཅི་དཔེ་བཞག་གནང་དེ་གས་ར། ཨོ། དཔེ་བཤད་ཡས་དེ་ཚོ་ད་དཀོན་མཆོག་གསུམ་ལ་སོགས་པ་དེ་ཚོ་ལ་ཡོད་རེད་དེ་ཤུགས་ལ་བཤད་པ་མ་གཏོགས་ཕ་གིར་ཡང་ཕན་འབྲས་ཅིག་བཤད་ཡོད་རེད་པ། ཕན་འབྲས་བཤད་ དཀོན་མཆོག་གསུམ་ཟེར་མ་བཏོན་ཡོད་མ་རེད། བཏོན་ཡོད་མ་རེད། སོ་སོས་གོ་བ་ལེན་ གོ་བ་ལེན་དགོས་ཀྱི་འདུག་ག་ད་དེ་ག་རེ་ཡིན་ན་བསམ་བྱས། ཨོ་ད་ཁ་ཐུག་ལ་བསྒྱུར་བ་ཡིན་པ་ཡིན་ན་ནི་ཁ་རྒྱུག་གོ་རྒྱུ་ཅི་ཡང་མེད་པ་ཅིག་ད་ག་པར་དེ་བྲག་དེ་ག་པར་ཡོད་ན། ཁྲི་དེ་ག་པར་ཡོད་ན། ཨ་ནི་ཆ་ཆོས་དེ་ག་པར་ཡོད་ན་བསམ་དགོས་རེད་པ། ཨ་འདྲས་མ་བྱས་ཡོང་དུས་ཙམ་པ་དོན་དངོས་ཐོག་དཔེ་གཅིག་ནས་གསུངས་འདུག་ག་གསུངས་ད་ཐབས་ལམ་གཞན་དག་ཅིག་བརྒྱུད་བྱས། རྒྱུ་མཚན་དེ་ལ་བརྟེན་ནས་ཁ་ཆེ་ཕ་ལུ་དེ་དར་པོ་བྱུང་བའི་རྒྱུ་མཚན་དེ་འདྲས་མེད་འགྲོ་བསམ་པར་བྱེད། རེད་པ། རྩོམ་པ་པོ་ད་རྩོམ་པ་པོ་མཁས་པ་ཅིག་ཡིན་པ་ཡིན་ན། ང་རང་ཚོ་ལོ་རྒྱུས་ཐོག་ལ་རྩོམ་པ་པོ་མཁས་མ་མཁས་ཤིག་དང་དེ་ནི་རྩོམ་པ་པོ་དེ་དངོས་གནས་དྲང་གནས་ཀྱི་ཕ་གིར་ཡ་ནུས་པ་ལྡན་པ་ཤུགས་རྐྱེན་ཐེབས་ནུས་མཁན་རྩོམ་པ་པོ་ཅིག་ཡིན་ན། སྔར་དང་མ་འདྲ་བྱེད་དགོས་ཀྱི་འདུག་ག་དེ་འགྲོ་སྟངས་ད་ག་རེད་པ། ངོ་མ་ག་རེ་གནང་མཁན་དེ་མུ་མཐུད་བྱས་པ་ཡིན་ན་ཁོ་ལད་ཟློས་བཟོ་འདྲ་ཅིག་མ་གཏོགས་ཁོ་ལ་ཡང་ཤུགས་རྐྱེན་ཞེ་པོ་ཐེབས་ཀྱི་མ་རེད་པ། རེད་རེད། རེད་པ་ཡ། རེད་རེད། མི་སྣ་སྐད་གྲགས་ཆེ་ན་མི་སྣ་གྲགས་ཅན་དེ་ཚོ་མང་ཆེ་བ་ཅིག་དཔེ་ཆ་བཞག་ན་ང་ཚོ་ཆོས་ལུགས་ཐོག་ནས་བྱས་ན་ད་ག་རང་རེད། དཔེར་ན་ང་ཚོ་བོད་ལ་ཆོས་བརྒྱུད་དར་བ་ནས་བཟུང་ཅིག་ད། བོད་ལ་ཆོས་བརྒྱུད་དེ་ཨ་ལ་རྒྱ་གར་ནས་ཆོས་བརྒྱུད་དར་དུས་ཙམ་པ་ཨ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཨ་ནི། ག་རེ་སློབ་དཔོན་པདྨ་འབྱུང་གནས་ལ་སོགས་པ་དང་ཨ་ནི་ལྷག་པར་དུ་ཨ་ནི་མཁན་ཆེན་བོ་དྷི་ས་ཏྭས་ཨ་ནི་ནཱ་ལེནྡྲའི་གི་ཆོས་བརྒྱུད་དེ་ཡོངས་སུ་རྫོགས་པ་ཅིག་ཨ་ནི་བོད་ལ་བསྣམས་ཕེབས་ར། དེ་དམིགས་བསལ་གནས་ཚུལ་ཅིག་རེད་བ། དེ་ནས་མར་དུ་དར་ཡོང་དུས་ཙམ་པ་ཨ་ནི་གྲུབ་མཐའ་ཁག་ཅིག་དར་ར། དར་ཡོང་དུས་ཙམ་པ་དམིགས་བསལ་མི་སྣ་མང་པོ་ཅིག་དར་ཡོང་ར། ད་དེ་དུས་དར་བྱས་ཁོ་རྒྱུན་འཛིན་བྱེད་མཁན་མང་པོ་བྱུང་བ་རེད་དེ། བར་དུ་རྒྱུན་འཛིན་བྱེད་མཁན་དེ་ཚོ་ལ་དེ་ཙམ་སྐད་གྲགས་མི་འདུག་བ། དེ་ནས་ཧོབ་ཀ་ལ་ལོ་ངོ་700 800 འགྲོ་དུས་ཙམ་པ་ཙོང་ཁ་པ་ཟེར་མཁན་ཅིག་ཐོན་པ་རེད་བ། ད་དམིགས་བསལ་ཅིག་རེད་བ། ཨ་ནི་བྱང་ཆུབ་ལམ་གྱི་རིམ་པ་དང་སྔགས་རིམ་སོགས་པ་དེ་ཚོ་བྲིས་དུས་ཙམ་པ་ད་དེ་ཆོས་བརྒྱུད་ཟེར་མཁན་མི་ད་ག་རེ་ཟེར་དགོས་རེད། ད་སྐྱེས་བུ་དམ་པ་ཟེར་ནས་མི་འདུག་ད་མཁས་པ་དེ་ཚོའི་ནང་ལོགས་ནས་དཔེ་དེ་གངས་ཅན་ཤིང་རྟའི་སྲོལ་ཅིག་ཟེར་བྱས་བྱས་ནས་ཆེན་པོ་ཞེ་པོ་ཅིག་ཐོན་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོང་གིས་ཁོ་ཚོའི་རྒྱུན་འཛིན་ཙམ་མ་ཡིན་པ་སོ་སོའི་དམིགས་བསལ་གྱི་ཐུན་མོང་མིན་པའི་ཁྱད་ཆོས་ཡོད་པའི་བརྩམས་ཆོས་དེ་ཚོ་བྲིས་ཙང་སྐད་གྲགས་ཆོད་འདུག་བ། བྱས་ཙང་ཡིན་ད་ཁ་ཆེ་ཕ་ལུ་དེ་དེ་འདྲའི་གི་སྐད་གྲགས་ཞུ་ག་ད་མི་མང་པོ་ཅིག་ཁ་ཆེ་ཕ་ལུ་ད་ཅིག་བཤད་སྟངས་ཅིག་རེད་མ་གཏོགས་སྐད་གྲགས་ཡོད་མེད་མ་གཏོགས་ཡིན་ནའི་ལས་ག་རེ་ཟེར་ན་སྤྱི་ཚོགས་ནང་ལ་དར་རྒྱས་ཆེན་པོ་བྱུང་ཡས་དེ་གཞན་དང་མ་འདྲ་ཅིག་ཐུན་མོང་མིན་པའི་ཁྱད་ཆོས་ངེས་བདེ་པོ། བློ་ལ་ཟུག་བདེ་པོ་ཁོ་ཆོ་བས་ཡོད་པས་སོ། རེད། རེད་པ། ད་དེ་རྩོམ་སྲོལ་གསར་པ། ཨོ་ཧའི། རེད་པ། རྩོམ་སྲོལ་གསར་པ་གཞན་དང་མི་འདྲ། ཁོ་ཡང་འདི་ནི་ཁ་རྩོམ་པ་པོའི་ཐུགས་བསམ་ཏན་ཏན་དེ་འདྲའི་བཞེས་མེད། ཁོ་དར་པོ་ཞེ་པོ་ཅིག་བཟོ་ཡག་ཆེད་དུ་གཞན་ལ་ལད་ཟློས་མ་བྱས་པ་དམིགས་བསལ་ཁྱད་ཆོས་ཡོད་པ། མ་གཞི་ནང་དོན་ ད་མི་ས་སྐྱ་ལེགས་བཤད་ལ་སོགས་པ་དང་རྣམས་ཚོས་ཧམ་སང་ཡོད་རེད་པ། རེད། དོན་དག་གཅིག་པ་ཡིན་པ་ཅིག་ལ་ཐབས་ལམ་གཞན་དག་ཅིག་བརྒྱུད་བྱས་གསུངས་ཙང་ཨ་ནི་དར་པོ་ཞེ་པོ་བྱུང་མེད་འགྲོ། ལགས་ལགས། ཨོ་དེའི་ནང་ལོགས་ནས་ཁྱབ་ཆེན་པོ་ད་ག་ཚོད་ཁྱབ་ཆེན་པོ་ད་ག་ཚོད་ཡོང་ཡ་དེ། ཁྱབ་ཆེན་པོ་ད་ག་ཚོད་ཡོང་ཡ་ཅིག་ཡང་ཁོ་གཞུང་ལུགས་གཞུང་ཆེན་པོ་དེ་ཚོ་དང་མ་འདྲ་བྱས། དཔེ་དེ་ཡང་མང་ཚོགས་ལ་དཔེ་དེ་ང་རང་ཚོ་གོ་ལོག་དང་མ་སོང་ན་ཏག་ཏག་འགྲིག་པ་ཅིག་མིའི་བསམ་སྤྱོད། མིའི་བྱེད་སྟངས་བྱེད་ལུགས་བསམ་སྤྱོད། ཨ་ནི་གང་ས་ཅི་ཐད་ནས་ཏག་འགྲིག་པ་ཅིག་ཕ་གིར་ཡང་ཏག་ཏག་ཁོ་རང་འགྲིག་པ་ཅིག་བཟོས་ཡོད་རེད་བ། འདི་བཟོས་དུས་ཙམ་པ་དཀའ་ངལ་ཡོད་རེད་བ། རེད་རེད། རེད་བ། ཁོ་ལད་ཟློས་བྱས་ནས་ཡོང་གི་མ་རེད་བ། རེད་རེད། དཀའ་ངལ་ཡོད་དུས་ཙམ་པ། བྱས་ཙང་ཆུ་ཚད་ད་ག་ཚད་མཐོ་པོ་དེ་འདྲའི་གི་མཁས་པ་ཅིག་ཨ་ནི་བོད་པའི་རིག་གནས། བོད་པའི་སྐབས་དེ་དུས་ཀྱི་སྤྱི་ཚོགས་རིག་གནས། ཨ་ནི་སྐབས་དེ་དུས་ཀྱི་རྣམ་པ་ཡོངས་སུ་རྫོགས་པ། དཔེ་དེ་ལག་པའི་མཐིལ་ལེན་ཐུབ་པའི་མཁས་པ་ཅིག་གིས་མ་གཏོགས་ད་ག་བ་ག་ཅིག་གིས་ཕྱི་ལོགས་ནས་ཡོང་བ་ཅིག་གིས་དེ་འདྲའི་ཁྱོན་རྩ་བ་ནས་ཡོང་ཡ་ཡོད་མ་རེད་བསམ་གྱི་འདུག་ཨ། རེད། འོ་ད་དེ་ངས་ང་རང་རང་གི་ལྟ་སྟངས་ཡིན། ད་ལེགས་བཤད་ནང་ནས་ལས་ད་རྩོམ་སྲོལ་གསར་པ་ཅིག་རེད་བ། རྩོམ་སྲོལ་གསར་པ་ཡང་ས་སྐྱ་ལེགས་བཤད་ད་དེ་ཚོ་ད་མ་འདྲ་གི་རེད་བ། ཁྱོན་ནས་འདྲ་གི་མ་རེད། སྤྱིར་བཏང་ས་སྐྱ་ལེགས་བཤད་དེ་ཚོ་འདི་རེད། མདུན་ལ་ཡིན་ན་ཨ་ལས་ཆོས་ཕྱོགས་མ་རེད། ཨ་ནི་འཇིག་རྟེན་གྱི་བསླབ་བྱ་བྱས། དེ་ནས་འོ་དེ་ཨ་ནི་ཤུགས་རྐྱང་དེ་ཨ་ནི་ག་རེ་ཆོས་ཀྱི་བསླབ་བྱ། ཨོ་ཨ་ནི་འདི་འདྲས་གསུངས་པ་ཡོད་རེད། འཇིག་རྟེན་ལུགས་ལ་དཔེ་བལྟས་ནས་འཁོར་བའི་དམ་པའི་ཆོས་འདི་བཤད་ཟེར་ཡོད། ས་སྐྱ་ལེགས་བཤད་དང་དེ་ནང་ད་འཇོག་སྡོམ་ཅིག་མ་གིར་རྒྱབ་དགོས་རེད་བ། འོ་ལེགས་བཤད་སྤྱིར་བཏང་ཡི་ལེགས་བཤད་དེ་འགྲོ་སྟངས་འདུག་སེ་རེད། རེད། ཡིན་ན་དེ་ཡིན་ད་ང་ཚོ་ཁ་ཆེ་ཕ་ལུའི་སོར་དང་ཚོ་བསླབ་བྱ་དང་ཚོ་ཡང་དེ་འདྲས་སུ་མ་ཡིན་པ་བྱས་འཇིག་རྟེན་ཆོས་སྤྲད་བྱས། གང་ག་སྤྲད་སྤྲད་པ་སྤྲད་བཏང་བྱས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཁོ་ལ་གལ་སྲིད་ཁ་ཆེ་ཕ་ལུ་དེ་ལ་འགྲེལ་པ་རོ་ཅིག་བྲིས་པ་ཡིན་པ་ཡིན་ནའི་ལ་ས་བཅད་དང་ཚོ་བྲིས་ཁག་པོ་ཡོད་རེད། ཁོ་ཆོག་ཐོག་ཆོག་ཐོག་ཡོད་རེད་པ། ཁོ་དཔེ་དེ་ཁོ་རང་ང་རང་ཚོ་ག་རེ་ཟེར་ན་ལྷུག་དངོས་གནས་ཚིག་གི་ཆ་ནས་ལྷུག་པ་མ་ཚད་དོན་གྱི་ཆ་ནས་ལྷུག་པ་རེད། ལྷུག་པ་ཡོད་རེད་པ། རེད། ལ་ཧ་ད་ལྷ་ལྷུག་ག་ལྷུག་ཚིག་གི་ཆ་ནས་ལྷུག་པ་མ་ཡིན། ལྷུག་པས་མ་ཚད་དོན་གྱི་ཆ་ནས་ལྷུག་པ། དཔེར་ན་ས་སྐྱ་ལེགས་བཤད་སོགས་དགའ་ལྡན་ལེགས་བཤད་སོགས་པ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ས་བཅད་ཅིག་བྲིས་པ་ཡིན་ནའི་ཨོ་འདི་ལ་གདམས་པ་འདི་ལ་གདམས་པ་ཟེར་ཁོ་ས་བཅད་དེ་བཟོ་བདེ་པོ་ཡོད་རེད། གཞན་དང་མ་འདྲ་བཟོ་བདེ་པོ་ཡོད་རེད། ཡིན་ནའི་འདི་ས་བཅད་བཟོས་ན་བཟོ་བདེ་པོ་ཅི་ཡོད་མ་རེད། ཁོ་འགྲེལ་རེ་རུ་ཅིག་བཏང་བྱས། ཨོ་འདི་འདྲས་བྱས་བྱས། གནས་ཚུལ་དེ་འདྲ་རུ་ཅིག་འདུག་ད་དེ། རྒན་ལགས་ད་ཁ་ཆེ་ཕ་ལུ་དེ་ད་ང་ཚོའི་བོད་ཀྱི་རིག་གནས་ཡོངས་ཀྱི་ད་ཁྱབ་ཁོངས་དང་ད་ལྷག་པར་དུ་ང་ཚོའི་ད་ལེགས་བཤད་ཀྱི་ཁྱབ་ཁོངས་ནང་ནས་ཨ་ནི་འདིའི་གནས་བབ་ག་འདྲས་རེ་བཟུང་དགོས་ན་ད་དེའི་སྤྱི་ཚོགས་རིན་ཐང་ཡིན་ན་འདྲ་ད་རིག་གནས་ཀྱི་རིན་ཐང་ད་སྒྱུ་རྩལ་གྱི་རིན་ཐང་དེ་འདྲས་ཡོད་རེད་བ། དེ་འདྲས་ཐོག་ནས་རྒན་ལགས་ཀྱིས་ཅིག་གསུང་རོགས་གནང་། ད་ཁྱེད་རང་ད་ག་རེ་གསུངས་པ་ད་ག་རེ་ད་ང་རའི་ལྟ་སྟངས་ཡིན་ད། ང་རའི་ལྟ་སྟངས་ཡིན། ད་ཡིན་ནའི་ལས་མཁས་པ་ཚོས་ད་ལྟ་བར་དུ་དེ་འདྲའི་ཞིབ་འཇུག་གནང་མཁན་ཚོས་ཨ་ནི་ཁ་ཆེ་ཕ་ལུ་དེ་འདྲའི་ཡིན། སྤྱི་ཚོགས་གནས་བབ་རིན་ཐང་དེ་ད་ལྟ་ཐིག་ཤིང་བརྒྱབ་པའི་བཟོ་ཅིག་ད་ལྟ་གསུངས་ཡོད་མ་རེད། ཚད་ཅིག་དེ་འདྲ་གསུངས་ཡོད་མ་རེད། ད་ང་ཚོ་ཞིབ་འཇུག་བྱས་པ་དང་ལས་ཀ་དེ་བྱས་པའི་བརྒྱུད་རིམ་ནང་ལ་ང་རང་གི་ལྟ་སྟངས་ཡིན་ད། ང་རང་ལྟ་སྟངས་བྱས་པ་ཡིན་ན་དང་པོ། ཁ་ཆེ་ཕ་ལུ་དེ་ངས་ད་ལྟ་ཞུས་པའི་ནང་ལ་རེད། དར་ཁྱབ་ཆེན་པོ་ཞེ་པོ་བྱུང་འདུག་ཨ། མི་གང་གས་ལྷག་པར་དུ་ད་ཁྱིམ་ཚང་ནང་ལོགས་ལ་ཕ་མ་དང་ཚེ། ངོ་མ་ཕ་མ་དང་ཚེ། ཨ་ནི་ས་སྐྱ་ལེགས་བཤད་སོགས་དེ་འདྲ། ཨོ་སློབ་གསོ་རྒྱབ། ས་སྐྱ་ལེགས་བཤད་སོགས་དེ་འདྲ། ཨ་ནི་གཞུང་ཚིག་ནན་པོ་བཞི་བཞི་བཞི་ཤོ་ལོ་ཀ་ཤོ་ལོ་ཀ་གཅིག་ལ་ཨ་ནི་རྐང་པ་བཞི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 ་བརྗོད་པ་དེ་གཞུང་ཁུངས་དང་ལྡན་པ་རེད་བ། རེད། ཆུ་ཤིང་བསྟན་བཅོས་ཡིན་པ་ཡིན་ན་ད་ག་རང་། དགེ་ལྡན་ལེགས་བཤད་ཡིན་ནའི་ད་ག་རང་། ནང་འགལ་བསྟན་བཅོས་ཡིན་ནའི་ད་ག་རང་དེ་འདྲ་ཡོད་རེད། བསྟན་བཅོས་མང་པོ་ཡོད་རེད་བ། རེད། དེ་ཚོ་བྱེད་སྟངས་དེ་རེད་བ། ཡིན་ནའི་ཁ་ཆེ་ཕ་ལུ་དེ་དེ་འདྲ་མ་ཡིན་པ་བྱས་ངས་ཚིག་གི་ཆ་ནས་ལྷུག་པ་རེད། དོན་གྱི་ཆ་ནས་ལྷུག་པ་རེད། ཡིན་པས་མ་ཚད་ག་རེ་ཟེར་ན་འདི་སྤྱི་ཚོགས་ཀྱི་ཨ་ནི་རྦད་དེ་ང་རང་ཚོ་སྤྱི་ཚོགས་ཀྱི་དམའ་ཤོས་དེ་ད་ལྟ་སྤྱི་ཚོགས་ཀྱི་མ་གའི་གནས་བབ་དམའ་ཤོས་དེ་ལ་འཚམ་པོ་ཞེ་པོ་ཡོད་དུས་ཙམ་པ་རྦད་དེ་སྤྲང་པོའི་ཁ་མ་འབྱེད་ནས་ཁ་ཆེ་ཕ་ལུ་དར་བྱས། བྱང་བྱས། ཨ་ནི་ཁྱིམ་ཚང་ནང་ལོགས་ལ་བཟའ་དཔོན་ཡིན་པ་འདྲ་ན་ནང་གི་པ་ཕ་ཡིན་ན་ཨ་མ་ཡིན་ན་སྤོ་ལགས་ཡིན་ན་རྨོ་ལགས་ཡིན་ན་སྤུ་གུ་ལ་སློབ་གསོ་རྒྱབ་པས་དེ་ཁ་ཐུག་ཁ་ཐུག་ཁ་ཐུག་ཁ་ཆེ་ཕ་ལུ་ཁོ་རང་། ངས་བྱས་ད་ང་རང་ཚོ་འདུག་སེ་ཡིན་ད་ཟེར་གསུང་མཁན་དེ་ཡོད་མིན་ད་རང་བཞིན་གྱི་སློབ་དེབ་བཟོ་ཆགས། ད་ཁྱབ་ཆེན་པོ་ས་དེ་འདི་གསུང་དགོས་ར་མི་མཐོ་དམན་ཁྱད་མེད་བྱས་ད་ཡོངས་ལ། ཡོངས་ལ། འོ་ད་དེ་བས་དེ་དགོན་པ་ཁག་གི་ཡིན་ནའི་ལས་རྒན་གོག་བགྲེས་པོ་ཚོ་ད་ཅི་ད་གི་ཞལ་ལ་ཡོད་རེད། ཨ་ནི་མ་གའི་ཁྱིམ་ཚང་ད་ཡང་ག་རེ་ཟེར་ན་ངས་ནང་གི་དེ་ཞུ་དགོས་ན་ཁྱིམ་ཚང་དམའ་པོ་ནང་ལ་ཡོད་རེད་པ། སྤྱིར་བཏང་གི་ཡིན་པ་ཡིན་ན་ཨ་ལས། ང་ཚོ་བཤེས་སྤྲིང་ཡིན་པ་ཡིན་ན་སྤྱོད་འཇུག་ཡིན་པ་ཡིན་ན་གཞུང་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་དེ་མི་ཡོན་ཏན་ཆེ་དེ་ཚོས་མ་གཏོགས་མང་ཚོགས་ཀྱིས་ཡང་དེ་འདྲས་ཤེས་ཀྱི་མ་རེད་པ། རེད་རེད་རེད། རེད་མ་རེད། རེད་རེད། ཤེས་ཀྱི་མ་རེད། དུ་བ་ཚོ་ཤེས་ཀྱི་མ་རེད། མང་ཚོགས་ལ་ལམ་སེང་ཁྱབ་ཐུབ་ཀྱི་མ་རེད། གོ་བ་ལེན་ཐུབ་ཀྱི་མ་རེད། ད་ཁ་ཆེ་ཕ་ལུའི་སོར་དེ་ཚོ་མཐོ་དམན་མེད་ཀྱི་ལག་པ་འཁྱེར་འགྲོ་ཡ་དེ་རེད། ཁ་ལག་དུ་མ་སོར་འགྱོན་འདོད་སོར་དེ། ཡིན་དུས་ཙམ་པ་ཨ་ནི་དེ་སྤྱི་ཚོགས་རིན་ཐང་ག་ཚད་ཆགས་སོང་། བྱས་ཙང་ངས་ཟེར་ན་ལེགས་བཤད་ཀྱི་ནང་ལོགས་ནས་ཧམ་སང་དགོས་ཅིག་རིན་ཐང་། ལེགས་བཤད་ཀྱི་ནང་ལོགས་ནས་ཁྱོན་ནས་ད་ལེགས་བཤད་འདི་གཞན་ལས་དམའ་བ་ཁྱོན་ནས་མི་འདུག་ད་འདི་ངའི་ལྟ་སྟངས་རེད། དེ་ནས་དེའི་དེ་ནས་ག་རེ་ཟེར་ན་གཅིག་ཡོད་རེད་པ། ག་རེ་ཞུ་དགོས་རེད། གཅིག་གི་སྒྱུ་རྩལ་གྱི་རིན་ཐང་། དེ་བཤད་སྟངས་དང་སྤྱི་ཚོགས་ཀྱི་སྐབས་དེ་དུས་སྤྱི་ཚོགས་ཀྱི་མིའི་བཤད་སྟངས་ཀྱི་ད་སྐད་ཆ་རུ་གཅིག་ཡོད་རེད་པ། དར་ཁྱབ་ཆེན་པོ་ཡོད། དེ་རྒྱ་གང་ག་རུབ་རུབ་བཟོས་བྱས་དེའི་ནང་བླུགས་གནང་འདུག་བ། ཨ་ནི་ཕ་གིར་ཡ་དཔེ་དེ་དཔེ་མི་སྲིད་པའི་དར་པོ་བྱུང་ཡས་རྒྱུ་མཚན་དེ་མིན་འགྲོ་བསམ་གི། གོ་བྱུང་བ། བྱས་ཙང་རྩོམ་པ་པོས་ག་རེ་ཟེར་ན་སྤྱི་ཚོགས་ལ་དགོས་གནང་དེ་རྒྱ་དེ་མདོར་བསྡུས་ནས་བཤད་ན་གཅིག་ཆོས་འཇིག་རྟེན་ཡོངས་རྫོགས་ཀྱི་ཕྱོགས་བསྡོམས་གནང་འདུག་བ། གཉིས་བྱས་ད་དེ་རིན་ཐང་རྩེར་སོན་པའི་རྩེར་སོན་པ་དེ་དེ་ལས་ཀྱང་ལྷག་པའི་རིན་ཐང་གཅིག་ང་ཞུ་ཡས་ཅིག་ཡོད། དེ་གང་རེད་ཟེར་ན་ད་དེང་སང་གི་སྤྱི་ཚོགས་ལ་ཡིན། ཁ་ཆེ་ཕ་ལུ་དེ་རྩོམ་པ་གནང་མཁན་གྱི་རྩོམ་པ་པོ་དེ་མིག་རྒྱང་རིང་པོ་ཞེ་པོ་ཅིག་རེད་ཤག་མིག་རྒྱང་། ལོ་200འི་གོང་ནས་དེང་སང་གི་སྤྱི་ཚོགས་མིག་རྒྱང་གིས་མཐོང་བྱས། ད་ང་ཚོ་མངོན་ཤེས་ཀྱིས་གཟིགས་པ་རེད་ཟེར་ན་ང་ཚོ་ཚན་རིག་དང་ཏག་ཏག་བསྡད་ཀྱི་མ་རེད་པ། ཡིན་ན་རིགས་ཤེས་ཀྱིས་མཐོང་བ་རེད་ད། རིག་པས་མཐོང་བ་རེད་ད། ཡོན་ཏན་ཆེ་ཐག་ཆོད་བྱས་རིག་པས་མཐོང་བ་རེད། དེང་སང་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་ཀྱི་དོན་རྐྱེན་བྱས་བྱས་རྒྱག་རེས་ག་ཚད་རྒྱག་པ་རེད། མི་ག་ཚད་ཤི་གི་རེད། རེད་པ། ཆོས་མ་མཐུན་བྱས། ཆོས་མ་མཐུན་ག་ཚད་ཤི་གི་རེད། ཁ་ཆེ་ཕ་ལུའི་ནང་ལ་ཁ་ཆེ་དང་ནང་པ་གཉིས་མཐུན་དགོས་ཀྱི་དེ་ལ་རྩོད་རྒྱག་དགོས་ཡ་མི་འདུག་ཨོ། རང་རེའི་སྐད་དུ་དེ་ནི་གོ་ཏ་ལ་ཕྱག་འཚལ། བོད་ཀྱི་སྐད་དུ་དཀོན་མཆོག་རིན་པོ་ཆེ། སྐད་ཆ་དེ་བཤད་འདུག་ག་མདུན་དེ། ད་རང་གོ་ཏ་ལ་ཕྱག་འཚལ་ནས་འཚལ་དཀོན་མཆོག་ལ་ཕྱག་འཚལ་ན་གཅིག་པ་གཅིག་རྐྱང་རེད། ག་གེ་ཡོད་མ་རེད། འདི་སོ་སོ་དགའ་མོས་བྱེད་ས་ཅིག་རེད་མ་གཏོགས་དེ་ལ་གནད་འགག་ག་གེ་ཡོད་མ་རེད། ཡིན་ནའི་འོ་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། གོ་ཏ་ལ་ཕྱག་འཚལ་མཁན་གྱི་ཁ་ཆེ་ཅིག་ཡིན་ནའི་འདྲ། དཀོན་མཆོག་གསུམ་ལ་ཕྱག་འཚལ་མཁན་གྱི་ནང་པ་ཅིག་ཡིན་ནའི་འདྲ། གལ་ཆེ་ཤོས་དེ་ག་རེ་ཟེར་ན་ལས་རྒྱུ་འབྲས་བརྩི་དགོས་རེད། གཙོ་བོ་དེ། ཨོ་གཙོ་བོ་དེ། དགེ་བཅུ་བླང་དོར་ཁྲིམས། རྐུ་མ་མ་རྐུ། སྐྱག་རྫུན་མ་ཤོད། སྐྱག་རེས་མ་རྒྱག་ཟེར་ག་ཅིག་ཡོད་རེད་པ། ད་ང་ཚོ་སྤྱིར་བཏང་གི་མིའི་སྤྱོད་ལམ་ཅིག་ཡོད་རེད་པ། རེད་རེད། ཆོས་ཡོད་དང་མེད། ཆོས་ག་རེ་བྱས་དང་མ་བྱས་ཁྱད་པར་མི་འདུག་ཡིན་ནའི་ག་རེ་ཟེར་ན་གཙོ་བོ་དེ་ཡིན་ན་ལག་ལེན་གྱི་ནང་ལོགས་ལ་ནི་སྤྱོད་ལམ་རྩེ་གྲ་ཅིག་བྱེད་དགོས། མི་གཅིག་ཡིན་པའི་ཆ་ནས་སྤྱོད་ལམ་རྩེ་གྲ་ཅིག་བྱེད་དགོས་ཀྱི་འདུག་མི་གཅིག་ཡིན་པའི་ཆ་ནས། ཨ་ནི་སྤྱོད་ལམ་ག་འདྲས། ད་བྱེད་སྟངས་ཀྱི་ཞིབ་ཕྲའི་སྤྱོད་ལམ་དེ་ག་བཤད་ཡོད་རེད་པ། ད་དེ། ལས་རྒྱུ་འབྲས་བརྩི་མཁན་གྱི་མི་གཅིག་བྱེད་དགོས་ཡ་དེ། ལས་རྒྱུ་འབྲས་བརྩི་ཡ་དེ་ནང་པ་དང་ཕྱི་པ་ཟེར་ཡ་མི་འདུག་གསུངས་པ། གང་གས་བརྩི་དགོས་རེད་གསུངས་པ། མི་གཅིག་ཡིན་པའི་ཆ་ནས་ལས་རྒྱུ་འབྲས་བརྩི་དགོས་རེད། རེད་རེད་རེད། ལས་རྒྱུ་འབྲས་ཟེར་མཁན་དེ་སྐྱེ་བ་སྔ་ད་ལན་སྐྱེ་བ་དེ་ལ་ཡག་པོ་མ་བྱས་ན་རྗེས་མ་སྐྱེ་བ་དེ་ལ་ཡག་པོ་ཡོང་གི་རྒྱུ་མཚན་དེ་མ་རེད་ད། མི་གཅིག་ཡིན་པའི་ཆ་ནས་ཚང་མས་བརྩི་དགོས་རེད། ཀུན་སྤྱོད་དེ་ཚང་མར་དགོས་ཀྱི། ཁྱོད་རང་དེ་ནི་གོ་ཏ་ལ་ཕྱག་འཚལ་ནས་འཚལ། ཨ་ནི་ནང་པ་ལ་ཕྱག་འཚལ་ན་དེ་ལས་ཁྱད་པར་ག་གེ་མི་འདུག་འདིའི་འབྲས་བུ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན་མི་བཟང་པོ་རྩེ་གྲ་ཅིག་བྱེད་དགོས། སྤུ་གུ་ཡིན་ན་སྤུ་གུ་རྩེ་གྲ་བྱེད། ཕ་མ་ཡིན་ན་ཕ་མ་རྩེ་གྲ་བྱེད། རྒྱལ་པོ་ཡིན་ན་ཡུལ་གྱི་རྒྱལ་པོ་རྩེ་གྲ་བྱེད། ཁྱེད་རང་འདི་སྐད་དེ་གསུངས་ཡོད་རེད་ད། འདི་སྐད་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་འདི་མན་ཆད་ནས་གསུངས་ཡོད་རེད་ད། དཔེར་ན་ལུང་པའི་དཔོན་པོ་ཅིག་དང་རྒྱལ་པོ་ཅིག་མ་ལུང་པ་རྒྱལ་པོ་ཅིག་སྐབས་དེ་དུས་རྒྱལ་པོའི་ལུགས་རེད་པ། སྐབས་དེ་དུས་ང་ཚོ་དེང་སང་དེ་འདྲ་སྤྱི་ཚོགས་རིང་ལུགས་ཟེར་ག་དེ་འདྲ་ཡོད་མ་རེད་ད། རྒྱལ་པོའི་ལུགས་ཡིན་དུས་ཙམ་རྒྱལ་པོ་ཅིག་ཡིན་པ་ཡིན་ནའི་ཁོས་མང་ཚོགས་ལ་བྱམས་པོ་བྱེད་དགོས་ཡ། རེད། མང་ཚོགས་ལ་བྱམས་པོ་མ་བྱས་པའི་རྒྱལ་པོ་དེ་ཕམ་ཉེས་ཤོར་གྱི་ཡོད་པ། རེད་པ། རེད་རེད། བློན་པོ་ཅིག་ཡིན་པ་ཡིན་ནའི་རྒྱལ་པོ་དེ་ལ་ཡིན་གཅིག་མིན་གཅིག་ག་རེ་ཟེར་ན། ག་རེ་ཟེར་ལ་རྒྱ་ལ་ཞེན་ཁོག་ཡོད་པ། ཕ་མ་ཅིག་ཡིན་པ་ཡིན་ནའི་སྤུ་གུ་ལ་ཡིན་གཅིག་མིན་གཅིག་བྱམས་སྐྱོང་། བྱམས་སྐྱོང་བྱེད་སྟངས་དེ་ཨེ་འདྲས་མ་རེད་ད། བྱམས་སྐྱོང་བྱེད་མ་ཤེས་མའི་བྱམས་སྐྱོང་དེ་མ་རེད། ད་སྙན་པོ་ཞིག་གསུངས་ཡོད་རེད་ཁོང་ཚོ། དཔེ་མི་སྲིད་པ་རྣག་ཐོག་གཙག་འཁེལ། དེང་སང་ཡང་ད་དེ་ལོ་200་གོང་གི་སྐད་ཆ་རེད་དེ་དེང་སང་མ་འགྲིག་པ་གཅིག་ཀྱང་ཡོད་མ་རེད་ད། ཧང་སང་ཡ་རེད། ང་འདིའི་ཐོག་ལ་ང་ཧང་སང་གི་ད་རིན་ཐང་བསྡད་འདུག་རིན་ཐང་ཆེ་ཤོས་དེ་བསྡད་འདུག་དཔེར་ན་ས་སྐྱ་ལེགས་བཤད་ཆ་བཞག་པ་ཡིན་ན། ས་སྐྱ་ལེགས་བཤད་ལ་དཔེ་མི་སྲིད་པའི་ལེགས་བཤད་རིན་པོ་ཆེ་གཏེར་ཆོས་གསུང་སྐོར་བསམ་གྱིས་མི་ཁྱབ་པ་རེད། ཧ་ལས་དགོས་རེད། རེད་དེ་ལས་ཡང་འདི་འདྲའི་གི་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་མི་འདུག་གང་ཟེར་ན་འདི་ང་ཚོ་ནང་པ་ཤེས་བྱ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དཀོན་མཆོག་གསུམ་ཁས་ལེན་མཁན་ཤེས་བྱ་ཅིག་གསུངས་ཡོད་རེད་པ། སྐབས་དེ་དུས་ང་ཚོ་བོད་པའི་མི་དེ་ག་རེ་ཟེར་ན་མང་ཆེ་བ་ཅིག་ཨ་ནི་ག་རེ་ཟེར་ན་ཚང་མ་ཨ་ནི་ཆོས་ཕྱོགས་གཅིག་རེད་པ། ད་ཡིན་དུས་ཡོན་ཏན་འདི་གསུང་དུས་ཙམ་པ་སྐབས་དེ་དུས་པཎ་ཆེན་སྐུ་ཕྲེང་དེ་ག་རེ་མཁྱེན་པ་རེད་ཟེར་ན། ཨོ་ད་དེ་ཚོ་ཁ་ཤི་མིར་དེ་ཚོ་ཡང་ཐུབ་པ་ལས་ཀྱི་འདུག་པ། དེ་འདྲའི་རྩོམ་པ་ཡིན་ན་ཏན་ཏན་སྐབས་དེ་དུས་ཀྱི་སྤྱི་ཚོགས་ལ་ཨ་ནི་དོ་སྙོམས་ཡོང་བ་དང་སྤྱི་ཚོགས་ཀྱི་འཆམ་མཐུན། དེང་སང་སྐད་ཆ་གང་འཆམ་མཐུན་བཤད་ཡོད་རེད་པ། འཆམ་མཐུན་ངོ་མ་ནས་གསུངས་འདུག་པ། རེད་མིན་འདྲ། བྱས་ཙང་ཁ་ཆེ་ད་ཧང་སང་ཡ་གསུངས་ཤག་ཞི་མཐུན། ཞི་མཐུན་དེ་ཁ་ནས་དེ་ཚིག་ཟིན་ནས་ཞི་མཐུན་དུ་གསུངས་ཡོད་མ་རེད། དོན་གྱི་ཞི་མཐུན་དུ་གསུངས་འདུག་པ། རེད་རེད་རེད། རེད་མ་རེད། རེད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ངས་ཟེར་ན་ད་རིན་ཐང་ཧང་སང་བ་རིན་ཐང་ད་འདི་ཞིབ་འཇུག་བྱེད་དགོས་པའི་རྒྱུ་མཚན་གཙོ་བོ་གཅིག་དེ་ཡིན་ད། ད་འདི་ཁ་ཆེ་ཕ་ལུའི་ད་གཞན་དང་མི་འདྲ་བའི་ཁྱད་ཆོས་དམིགས་བསལ་དོད་ཤོས་ཅིག་འོ་ད་དོད་ཤོས་དེ་དེ་རེད་ཤག་ད་ང་རང་བསམ་ཚུལ་རང་ཡིན་ད། ཁ་སང་ཏག་ཏག་ང་ཚོ་འདི་དགོས་ཀྱི་འདུག་བ། རེད་རེད། དེའི་ནང་ལོགས་ལ་དེ་དཔོན་པོ་དེ་ཚོས་ཨ་ནི་ཟ་སྐྱོད་བྱས་པ་དེ་ཚོ་མན་ཆད་ནས་གསུངས་འདུག་བ། རེད་མ་རེད། རེད་རེད། གཞུག་གུ་ལ་ཟ་སྐྱོད་བྱེད་མཁན་ཡིན་ན་གཞུག་གུ་ལ་ཕམ་ཉེས་ཡིན་པ་ཏན་ཏན་དེའི་ནང་གསུངས་ཡོད་རེད། རེད། ཕུལ་བྱུང་གི་མི་སྣ་ག་འདྲས་བྱེད་དགོས་རེད། ག་འདྲས་བྱས་ན་ག་འདྲས་ཡོང་གི་རེད། དེའི་མཇུག་འབྲས་དེ་ག་ཆ་ཚང་གསུངས་རེད། སྤྱི་ཚོགས་སྒང་ལ་ད་ག་རང་རེད་འདུག་དེའི་གསུང་བ་དེ་ག་ཏག་ཏག་མཐུན་གྱི་འདུག་བྱས་ཙང་སྤོ་ལགས་དེ་ངས་ད་གིན་ཞུ་ཡས་ཀྱི་མདུན་ཡས་ཀྱི་སྤོ་ལགས་དེ་ཁ་ཆེ་ཕ་ལུའི་ནང་ཆ་ཚང་ཡོད་རེད། གཞན་དག་ལྟ་དགོས་མ་རེད་ཟེར་སྐད་ཆ་དེ་ནས་བྱུང་ཤག་རེད་རེད། ཚང་མ་ལོ་དེ་ན་ཚུད་པའི་བཟོ་ཅིག་རེད་འདུག་བ། ལེའུ་11་དེ་ནང་ལ་ཡ། འོ་ད་དཔེ་མི་སྲིད་པའི་ཁོ། སྤྱི་ཚོགས་ཐོག་གི་ད་སྣང་ཚུལ་ཚང་མ་སྣང་ཚུལ་ནང་ལ་ཡ། སྐབས་དེ་དུས་སྣང་ཚུལ་ཚང་མ་ཚུད་པས་མ་ཚད། དེང་སང་ལ་སྐབས་ཐུག་གི། དེང་སང་ད་ལྟ་མ་བཤད་ནས་ལས་མི་ཏག་ཏག་བསྡད་པ། མ་འགྲིག་པ་མེད་པ། འདི་བཤད་དངོས་འབྲེལ་བྱས་མི་སྐབས་དེ་དུས་ཀྱི་མིའི་སྤྱི་ཚོགས་ཀྱི་འཚོ་བའི་སྣང་ཚུལ་དེ་ག་རེད་པ། རེད་རེད་རེད། ད་ཡིན་ནའི་ད་ལྟ་ལྟ་དུས་ཙམ་པ་ལས་མ་འགྲིག་གལ་མི་འདུག་མ་འགྲིག་པ་ཁྱོན་ནས་མེད་པ། འོ་ད་ལྟ་ལྟ་དུས་ལས་ད་ལྟའི་སྐབས་ཐུག་པ། འོ་ད་དེ་འདྲ་རེད་ཤག་དཔེ་ཆ་བཞག་འདིའི་ནང་ལ་དེ་འདྲ་འདུག་ག་ཨ་ལ་ངས་ཞུས་དགོས་བྱུང་ཟེར། སྐབས་དེ་དུས་ང་ཚོ་མི་ཁ་ཅིག་བསམ་པ་ལ་བོད་པའི་ཆོས་ལུགས་དང་ཚོ་ད་ཅིག་རིག་གནས་དང་ཚོ་ནང་ལ་ནི་ཅིག་ཁུམ་ཆུང་བྱེད་དགོས་ཀྱི་ཡོད་པ་དང་ཅིག་ཆོག་ཤེས་བྱེད་དགོས་ཀྱི་ཡོད་པ་དང་ཨ་ནི་ཅིག་འཇིག་རྟེན་ལ་སྐྱོ་བ་སྐྱེ་བྱེད་ག་གེ་ཨ་ནི་དེ་དཔལ་འབྱོར་དེ་དག་བྱེད་དགོས་ཀྱི་མེད་པའི་བཟོ་ཅིག་ཁ་ཅིག་གོ་བ་དེ་འདྲ་ལེན་གྱི་ཡོད་རེད་པ། ད་ཁ་ཆེ་ཕ་ལུ་རང་དེ་འདྲ་ཡོད་མ་རེད་ད། རྒྱལ་པོའི་བང་མཛོད་དེ་ཡག་པོ་བྱས་ནས་གསོས་ཟེར་ཡ། དངུལ་གང་བྱུང་མང་བྱུང་བེད་སྤྱོད་མ་བཏང་། ཡིན་གཅིག་མིན་གཅིག་བང་མཛོད་བརྒྱངས་ཟེར་ཡ། བང་མཛོད་ཡག་པོ་བརྒྱང་དགོས་རེད། རེད། རྡོག་རྡོག་བྱས་ན་དཔལ་འབྱོར་དེ། དཔལ་འབྱོར། ག་རེ་ག་དུས་དགོས་ཀྱི་རེད་ཟེར་ན། འདི་མ་བརྒྱངས་ན་སྐྱོན་ག་རེ་ཟེར་ན། དགྲ་དང་གྲོགས་ལ་ངེས་པ་མེད། གཅིག་བྱས་ན་དགྲ་ཡོང་གི་རེད། གཉིས་བྱས་ན་གྲོགས་སྐྱོ་པོ་འདི་འདྲ་ཡོང་གི་རེད། དཔལ་འབྱོར་མིན་རོགས་པ་ག་རེ་བྱེད་དགོས་རེད། རེད་པ། ཨ་ནི་ག་རེ་ཡོང་གི་རེད་ཟེར་ན་རང་བྱུང་གནོད་འཚེ་ཡོང་གི་རེད། གཅིག་བྱས་ན་དམག་ཡོང་གི་རེད། གཅིག་བྱས་ན་རང་བྱུང་གནོད་འཚེ། རང་བྱུང་གནོད་འཚེ་ཡོང་དུས་ཙམ་པ། རྒྱལ་པོའི་བང་མཛོད་ནས་བཏོན་ཡས་མེད་ན་མང་ཚོགས་ག་རེ་བཏོན་དགོས་རེད། སྐད་ཆ་དེ་བཤད་འདུག་བ། རེད། ད་ཏག་ཏག་རེད་པ། ད་འདི། ང་ཚོ་ད་ལྟ་སྐྱོ་པོ་དེ་འདྲ་ལ། རེད་པ། རེད། རྒྱལ་ཁབ་སྐྱོ་པོ་དེ་འདྲ་ལ། ཨོ། ས་ཡོམ་བྱུང་ན། ཆུ་ལོག་བྱུང་བ་ཡིན་ན། རེད། མི་གང་ཤི་བསྡད་འདུག་བ། རེད། ཅིག་རོགས་པ་བྱེད་ཐུབ་ཀྱི་མི་འདུག་བ། རེད། རྒྱལ་ཁབ་ཨ་ནི་རྒྱལ་ཁབ་སྟོབས་ཆེན་ཡིན་དུས་ཙམ་པ་ལམ་སང་ཁོས་རོགས་པ་བྱེད་ཐུབ་ཀྱི་འདུག་བ། ཉི་ཧོང་ལས་ད་ག་རེད་པ། དེ། ད་ག་རང་ད་ལྟ། ད་ལྟ་དེའི་ནང་ལོགས་ལ་གསུངས་བཞག་རེད་ས། ཡ་ད་འདི་མ་འགྲིག་པ་གང་ཡང་མི་འདུག་བ། རེད་རེད། འོ་ད་དེ་འདྲ་རེད་ཤག་འོ་ཚེ་སྒྲོན་ལགས་ངས་འོ་ཞུ་ཡས་ད་དེ་འདྲའི་འགྲོ་ཆེ་རེད་པས། ལགས་སེ་རྒན་ལགས་ཐུགས་རྗེ་གནང་རྒན་ལགས། གསན་པ་ལྷན་རྒྱས། གོང་ལ་ཡང་ལྷན་རྒྱས་ཀྱིས་གསན་གྲུབ་པ་འདི་ནི་ཉེ་དུས་ཚེ་སྒྲོན་ནས་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་ཆེན་མོ་བླ་བྱང་པད་མ་རྒྱ་མཚོ་ལགས་སུ་ཁ་ཆེ་ཕ་ལུ་ཇི་ལྟར་བྱས་ནས་དབྱིན་ཡིག་ཏུ་བསྒྱུར་བའི་སྐོར་ལ་ཡང་བཅར་འདྲི་ཞུས་པའི་ནང་དོན་སྨད་ཆ་དེ་རེད། རྒན་པད་མ་རྒྱ་མཚོ་ལགས་སུ་ཁ་ཆེ་ཕ་ལུ་དབྱིན་ཡིག་ཏུ་བསྒྱུར་བའི་སྐོར་ལ་ཡང་བཅར་འདྲི་ཞུས་པའི་ནང་དོན་ཆ་ཚང་ཕུལ་ཟིན་པ་ཡིན། དེ་ཡང་ཚེ་སྒྲོན་ནས་རྒན་པད་མ་རྒྱ་མཚོ་ལགས་ནས་ང་ཚོའི་གངས་ལྗོངས་ཤེས་རིག་ཆབ་རྒྱུན་ལེ་ཚན་གྱི་བཅར་འདྲི་དང་ལེན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་དང་ཆབས་ཅིག་རྒྱ་ཆེའི་གསན་པ་ལྷན་རྒྱས་ནས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་ཡིན། ཐེངས་འདིའི་གངས་ལྗོངས་ཤེས་རིག་ཆབ་རྒྱུན་ཞེས་པའི་ལེ་ཚན་ཞུ་མཚམས་ད་བཞག་ཡིན། ལེ་ཚན་འདིའི་རྩོམ་སྒྲིག་གཙོ་སྐྱོང་གསར་འགོད་པ་ཚེ་སྒྲོན་དང་ཞིབ་བཤེར་མཆན་འགོད་གནང་མཁན་པ་སངས་ཚེ་ལགས་རེད། ང་རང་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་འོ།